ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel རོ། ཨ་ནི་ད་དེ་རིང་དུ་ག་པར་སླེབས་ལབ་ན་ཡོང་ང་རང་ཁྲོམ་ས་སླེབས་རོ། ད་ངའི་ལོ་ཅ་ལག་མང་པོ་ལྷག་ཡོད་ལ་ས། འོ་འདིར་སླེབས། ད་ངའི་ལོ་ཅ་ལག་འོ་ལྷག་ཡོད། ཅ་ལག་ལྷག་ཡོད་ལ་ས། འོ་འདིར་སླེབས་པ་ག་ལ་ན་ད་གང་ལ་ཡོད་གྲང་མོ་དུ་ཨ་ནི་ཨ་མ་འོ་ཚོ་ཕོན་བཏང་ལབ་པ་ཡ། ཨ་ནི་མ་ཡོང་གི་ལབ་པ་མ་ཤོག་ལ་ས། འདི་དེ་ད་ཉི་མ་ཁ་ཤས་ཤིག་ལ་ནི་སྐོར་ག་འགྲོ་ཡིན་པ། ཨ་ནི་ད་ང་ཚོ་ཁྲོམ་ས་ག་འདྲ་འདུག་ངས་སྟོན་འོང་ལོ། ངས་ད་སྟོན་མ་ཁྱི་མེད་སྟོན་གྱི་ལོ། ད་ཡག་པོ་ཅིག་གཟིགས་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་ཡོད་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་ལོ། ཚང་མ་ལ་ཡོད་རོགས་བི་ཌིའོ་ཞུ་ནས་ཁུ་ཞིག་བྱེད་རོགས་བྱེད། कितना क्लास में पढ़ा है? फोर्थ क्लास है। ग्रेड मतलब, ग्रेड का मतलब क्या होता है? GRAD, grade. 4A, 4B, 4C कौन सा? ग्रेड मतलब ना, जैसे तुम बोलते हो मैं थर्ड क्लास में। དེ་རེད། མི་མང་ཚོ་ཚོང་ག་ས་དེ་རང་། ཚོང་དེ་རེད། ཨ་ཆོ། ཨོ། ཝེལ་ཀམ། ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ད་ང་ད་སུ་བསྡད་ཡོད་ད། ཀི་མེ་ཨ་མ་ཁྲོམ་ས་ན་བསྡད་ཡོད། དེ་བསྡད་ད་ལ་སོ། མི་ཞེ་དྲག་མི་འདུག་ཡ། འོན་ད་བསྡད་ཡོད། ཨ་ནི་ད་ཚང་མ་ཡོད་རྒྱབ་སྐྱོར་ཡག་པོ་བྱེད་འདུག་ཨ་ནི་འོན་དེ་ལ་ཐུགས་རྗེ་ཆེ་ལ་ཡིན་པོ། ཨ་ནི་ལྟ་ཡི་ལྟ་ཡི་བྱས་ལོག་བརྙན་ཐུང་འདི་ཚོ་པུ་ར། ཨ་ནི་ག་ཚོད་མང་པོ་ལྟ་ན་ང་ལ་ཕན་ཐོགས་ས་རེད། ཡག་པོ་འདུག་ཨ་ནི་དུས་ཚོད་རིང་པོ་དུས་ཚོད་རིང་པོ་ལྟ་ན་ཡག་པོ་འདུག་ཡ། གང་རེད་ག་རེ་ཡིན་ན་ཕན་ཐོགས་ར། ད་ལྟ་ད་ཕན་ཐོགས་མ་མ་འོངས་པ་ཕན་ཐོགས་ར་ཡ། འོ་ཕྱིན་ལན་པ། ཨ་ནི་ད་སྟེ་དེ་དང་ད་མི་མི་འདུག་ཞེ་དྲག་ཡོད། ཨ་ནི་ངའི་སྐྱེ་དམན་པའི་དགའ་བོ་བྱུང་ཤག་སྙིང་རྗེ། ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཤག་སྐྱེ་དམན་ལབ་ཡོད། སྐྱེ་དམན་གང་ཟག་བརྙན་ཐུང་རོ་ལུག་ཏོ། འོ་ཙི་ལབ་པའི་རྒྱབ་སྐྱོར་ཡག་པོ་བྱེད་ཤག་ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། འདུག་སྟེ་དེ་ད་ག་སྟ། हाँ जी, बोलो जी। बस जी, हो गया। Thank you जी। ཨོ་ད་མི་སླེབས་ས་ད་ཀ་སི་ཊ་མར་སླེབས་ས་ཡ། ཨོ། ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཤག་འོ་དེ་རུ་རྒྱབ་སྐྱོར་གནང་རོགས་ཞེས་ལབ་ཡིན་རོ། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི། ངའི་བརྙན་ཐུང་ངའི་སབ་སི་ཀ་རའིབ་ཚང་མ་ལ་ལབ་ཡུ་ལབ་ཡིན་པ། ལོ་སབ་སི་ཀ་རའིབ་པར་གང་ཚ་ལ་ལབ་ཡུ། ཚང་མ་གིས་བརྩེ་བ་ཡག་པོ་གནང་ཤག་མུ་མཐུད་ནས་གནང་རོགས་ཞེས་ལབ་ཡིན་པ། ད་ར་འདུག་སེ་ད་འདུག་སེ་བསྡད་དེ་ཡོད། ད་དེ་རིང་རང་འབྱོར་སོང་། ད་ཉི་མ་གསུམ་བཞི་བསྡད་རོགས། ཨ་ནི་ད་ཅ་ལག་འདི་གོ་ས་ཆ་ག་པར་བསྐོར་ན་ཡག་ག་འདུག་ད་འོ་འདི་ད་མིག་ལྟ་ཡིན་པ། ས་ཆ་ག་པར་སྟོང་པ་ཡག་ག་འདུག་ཨ་ནི་འོ་འདི་ལ་བསྐོར་ན་ཡག་ས་རེད། འོ་དེ་ཚོ་མིག་ལྟ་ཡིན་པ་བྱེད་ལ། ཨོ། ཨ་ནི་ཁྱེད་རང་ཚོ་ཚང་མ་བདེ་བོ་ཡིན་གྱི་རེད་རོ། ནང་མི་ཚང་མ་བདེ་བོ་ཡིན་གྱི་རེད། ཨ་ནི་ཚང་མ་ད་དགུན་ཁ་སླེབས་འདུག་ཨ་ནི་ཚང་མ་སྐུ་གཟུགས་དེ་ཚོ་ལྕགས་པོ་གནང་རོགས་གནང་རོ། མ་རེད། ཡང་སྐུ་གཟུགས་ལྕགས་པོ་གནང་། སྐུ་གཟུགས་དེ་བདག་པོ་ཡག་པོ་བརྒྱབ་ན་ཨ་ནི་ང་ཡང་ཅིག་བི་ཌིའོ་ལྟ་ཡ་རག་གི་རོ། ནད་པ་ཆགས་ན་ཡང་བི་ཌིའོ་ལྟ་ཐུབ་མ་རོ་ཡ། འོ་འདི་ཚང་མ་ཡང་ལྕགས་པོ་གནང་རོགས་གནང་ལབ་ཡིན་པ། ཡིན་གཅིག་མིན་གཅིག་མ་རེད། ཁྲོམ་ས་ནི་ཁྱེད་ཚོ་ཚང་མ་མཐོང་ཡོད་ཀྱི་རེད། ངའི་སྐྱེ་དམན་གྱིས་ད་སྟོན་ཡོད་ཀྱི་རོ། ཨ་ཡ་ཡ། ལུས་སྟེ་ད་མི་ཞེ་དྲག་མི་འདུག་ཡ། ཆོ་རོ་མོ། སྐྱེ་བོ་ད་རང་ཚོ་སལ་མན་ཁཱན་དེ་བ་དེ་བོ་དེ་ཀྱང་འབྱོར་ད་ལོ་མ་ཁྲོམ་ས་ལ་མ་རེད། ད་སལ་མན་ཁཱན་མཚན་མཚན་མ་རེད། མོ་ར་དང་ལེན་པ། དང་པོ་ཐང་ཀྱང་འབྱོར་སོང་ཁྲོམ་ས་ལ། འདུག་སེ་བསྡད་དེ་ཡོད། དེ་རིང་རེ་སི་ཞིག་ཉི་མ་གཉིས་གསུམ་རེ་སི་ཞིག་ལྷོད་ལྷོད་སོང་། གཟུགས་པོ་པུ་ར་རི་ལེགས་ཤིག་རག་གི་རོ། འདི་ཚོ་ཅ་ལག་ཚོ་མ་སྟོན་གར་གར་འདུག་ད་ག་པར་བཙོང་ག་འགྲོ་དགོས་འདུག་ཡ། ག་པར་བཙོང་ན་ཡག་ས་རེད། འོ་འདི་པུ་ར་བསམ་བློ་ཞིག་བཏང་མ་རེད། ཁྱོད་ཚང་མ་སྨོན་ལམ་རྒྱག་རོགས་ཞིག་ངས་ཅ་ལག་ལྷག་རྒྱུ་དེ་ཡ་ཡག་པོ་ཁྲིད་པ་ཤོག་ལན། हाँ जी, बोलो जी दीदी। ले लो दीदी, अच्छी है, सुथरी लागे बिल्कुल। इतना ना सोचो आप वो। खाने को लेना तो। किसके लिए? गुड़िया के वास्ते। कौन सा गुड़िया? ये। ये छोटी सी वाली? हाँ जी, हाँ जी। वो मुश्किल से इतना है नहीं तो। गरम बनियान मिल जाएगा, कुछ अलग सा मिल जाए दिखाना। कौन सा है? कहाँ है बच्ची? व्हाइट में कुछ भी दिखा दो, आईने एक भी नहीं चला। कितनी साल की है? 3-4 साल की है। 3-4 साल की तो मुश्किल होगा। अच्छा। हाँ। ལོ་གསུམ་བཞི་ལ་ཡོད་ཧའི་ནེག་ཊོབ་འགྲོ། གསུམ་བཞི་ལ། ལོ་གསུམ་བཞི་ལ། क्या चाहिए? ཧའི་ནེག་འགྲོ། མོ་འདི་རེད། ཅ་ལག་མེད་རྒྱུ་ནི་གོ་ལ་སྐད་ཆོག་རུང་ལོ་སྤུ་ཡ་ལོ་གསུམ་བཞི་ལ་ཡོད་ཧའི་ནེག་གོ་ལེ་དེ་ཡ། སྤུ་ལོ་གསུམ་བཞི་ལ་ག་རེ་ལིག་སེཊ་ལིག་ར་སེཊ། ཊེག་སུཊ་ཊའིབ་འགྲོ་དེ་འགྲོ་ལིག་ར་ཡ། འོ་དེ་འགྲོ་ལོང་ན་ཡང་ངི་ཊ་ཀ་ཅིག་རོ་ཡ། དེ་ནི་མི་འདུག་ར། ལོ་གསུམ་བཞི་ལ་འདི་དགོས་ལས་བྱ། ཉོ་མཁན་མ་རེད་ད་ཡང་ཟེར། ལོ་ཅ་ལག་མེད་སྐྱོ་དུ་སྤྲད་ད་ལ་ནི་ཡང་ནི་ཉོ་མཁན་མ་རེད་ལམ་སང་ཧ་གོ་བ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་གང་ཚ་ལ་ཡོད་རོགས། ང་ཅ་ལག་བཙོང་ག་འགྲོ་རོགས་གོ་སྨོན་ལམ་ཡག་པོ་རྒྱག་རོགས་བྱེད་རོགས། དྲིན་པོ་ཤོག་ལ་སྨོན་ལམ་རྒྱག་རོགས་བྱེད་ལ་ཡིན་པ་ཡག་པོ་བྱེད་ནི་མ་རེད། ཨོ། སལ་མན་ཁཱན་ནི་རོ་རེད་ད་ནེ་པ་རོ་ཆ་ཞིག་ཏི་ཞིག་ཁ་ལ་འོར་ད་ནག་རི་རོ་ཆ་ཞིག་ཏི་ཇོ་རོ་མོ། ཡ་ཡ། ཨ་ནི་ལྕགས་པོ་བྱེད་རོགས་ཚང་མ་མ་རེད། ཡིན་གཅིག་མིན་གཅིག་ཨ་ནི་བརྙན་ཐུང་ཡོད་གོ་བ་གོ་བ་ནི་ལྟ་གི་ཡོད་ན་སྐུ་ཀ་མེན་ཡག་པོ་དཔེ་བྲིས་བཞག་རོགས། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡོད་རོགས་མ་རེད། ངའི་སེམས་པ་གཏིང་ནས་ཡོད་ཚང་མ་ལ་ལབ་ཡུ་ལབ་ཡོད་རོགས། ཨ་ནི་མུ་མཐུད་ནས་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨ་ནི་ཁྱེད་རང་ཚོ་ཕར་ཚུར་ངོ་ཤེས་པ་འདུག་ལབ་པའི་སབ་སི་ཀ་རའིབ་བྱེད། བརྙན་ཐུང་ལྟ་རོགས་བྱེད་ལབ་ནས་ཡོད་ཞུ་རོགས་བྱེད་ལབ་ཀྱི་ཡོད་རོགས། ཨ་ནི་བེལ་ཨའི་ཀོན་དེ་ཡིན་གཅིག་མིན་གཅིག་ལྟ་བས་བེལ་ཨའི་ཀོན་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ། ཁ་ཅིག་ལ་བེལ་ཨའི་ཀོན་མནན་ན་ཧ་གོ་ར་བརྙན་ཐུང་གསར་པ་ག་དུས་སླེབས་ཀྱི་ཡོད་མེད་ཡོད། བརྙན་ཐུང་གསར་པ་སླེབས་པ་དང་ཁོ་ཐང་ལ་ཡོད་ལམ་སང་འོ་ར། འོན་ཏེ་བེལ་ཨའི་ཀོན་དེ་ཡིན་གཅིག་མིན་གཅིག་བརྡབ་རོགས་བྱེད་ལབ། འདི་གོ། དེ་ཕོན་ཅར་ཇི་དུས་ཤིག་དེ་ནས་མ་ཤི་དེ་མ་རེད། འདི་རེད་ད། ད་ཁོང་ཏི་ཞིག་ཕྱི་ལོགས་བསྡད་ཡ་ལ་ས་ནི་འོ་ཞིན་ད་ང་ཏི་ཞིག་བསྡད་རོགས་ཞིག་ད་ནི་འོ་ཞིན་ད་ང་བསྡད་ཡིན་ད། མི་ད་མི་འདུག་ཡ་སྙིང་རྗེ། ང་རང་སྟོང་པ་རེད་ཤག་སྟོང་པ་བིལ་ཀུལ། ཁ་ལི་རུ་རེད་ཤག་ཁ་ལི་རུ། སྟོང་པ་རུ་རེད་ཤག་བརྙན་ཐུང་ཡོད་སི་པེ་ཤ་ལི་ག་རེ་དགོས་འདུག་ལྟ་རོགས་བྱེད་རོགས། ཨ་ནི་འོ་འདི་ལ་པར་བཟོས་འོ་ད། པྲེང་མ་ལབ་དགོས། པྲེང་ད་ཁག་པོ་རེད། བོད་ཁག་པོ་རེད། པྲེང་ཝེ་རི་ཝེ་རི་ཌི་ཕི་ཀལ་ཊི། ག་ལ་ན་ཡོད་པྲེང་ལ་ཡོད་སྐྱེ་དམན་ལ་ཡོད་པྲེང་བཟོས་ཐུབ་ས་མ་རེད། ག་འདྲས་སུ། པ་ཏ་ཅལ་ཇ་ད་སྐྱེ་དམན་ལམ་སང་ཧ་གོ་རུ་པྲེང་ཡིན་མིན་ཡོད། འོ་དེ་གཞན་པ་བརྙན་ཐུང་ཡང་རི་ལེ་ཊིབ་བརྙན་ཐུང་གཞན་པ་འབྲེལ་བ་ཡོད་མཁན་ཚོ་ང་ལ་ཞབས་ཞུ་ར། ང་བིལ་ཀུལ་ཐབས་ཤེས་བྱེད་དགོས་ངས་བཟོས་ཀྱི་ཡོད་མ་རེད། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། སྐུ་གཟུགས་ཡིན་གཅིག་མིན་གཅིག་ལྕགས་པོ་གནང་རོགས་གནང་ཚང་མ་རོགས། མ་འོངས་པ་ཨ་ནི་བརྙན་ཐུང་གཞན་པ་ནང་མཇལ་ཆོག་ལོ། ད་དེ་ཡང་ཡང་མ་ཚང་མ་ར་མ་ཚང་མ་བ་སུ་དེ་དེ་ད་ང་ཅི་བོ་ལོ་དེ་ཀྱ་ཇོ། སེ་བེལ་ཅ་ལག་བཟུང་སྟེ། ངས་སལ་མན་ཁཱན་ཅ་ལག་བཟུང་། Subscribe, share, like, bell icon ཡིན་གཅིག་མིན་གཅིག་མནན་མ་ལོ། དྲིལ་བུ་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལ་ཡིན་པ། हाँ जी, बोलो जी।